ཀྱི་གསོ་བ་རིག་པ་ལ་ལོ་རྒྱུས་ཡུན་རིང་ལྡན་ཞིང་། དེ་ཡང་གནའ་སྔ་མོ་ནས་དུག་ཡོད་ན་སྨན་ཡོད་ཅེས་བཤད་སྲོལ་ཡོད། གསོ་རིག་རྒྱུད་ཀྱི་རྩོམ་པ་པོ་གཡུ་ཐོག་ཡོན་ཏན་མགོན་པོ་ནི་བོད་ཀྱི་གསོ་བ་རིག་པ་ལ་མཛད་རྗེས་བླ་ན་མེད་པ་བཞག་ཡོད་ཅིང་། དུས་རབས་15པ་ནས་བོད་ཀྱི་གསོ་བ་རིག་པ་ལ་གཞུང་ལུགས་དང་ཟུར་ལུགས་གཉིས་སུ་ཕྱེས་པ་རེད། གཞུང་ལུགས་ནི་གཞུང་པ་རྣམ་རྒྱལ་གྲགས་བཟང་གིས་སྲོལ་བཏོད་པ་དང་། ཟུར་ལུགས་ནི་ཟུར་མཁར་མཉམ་ཉིད་རྡོ་རྗེ་ལགས་ཀྱིས་སྲོལ་བཏོད་པ་རེད་ལ། སོ་སོ་ལ་རང་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་ཡོད། སྡེ་དགེ་ནི་ཟུར་ལུགས་པདྨའི་དར་ཁྱབ་ཆེན་པོ་ཤོར་ས་ཡིན་པ་སྔ་མོ་ནས་གོ་མྱོང་། ཡིན་ནའང་ད་ལྟའི་བར་དུ་ཡུལ་དངོས་སུ་སོང་བའི་གོ་སྐབས་མ་བྱུང་། དེ་རིང་ང་ཚོས་སྡེ་དགེ་སྨན་རྩིས་ཁང་གི་འགོ་འཛིན་གཞོན་པ་དབང་ཆེན་ལགས་དང་མཉམ་དུ། སྡེ་དགེ་ཡི་སྨན་རྩིས་ཁང་གི་འཕྲོད་བསྟེན་ཁང་དུ་འགྲོ་ནས། འདི་ཡི་སྐོར་ལ་རྒྱུས་ལོན་བྱེད་པའི་སྐལ་བ་ཞུས། ཨ་ནི་འདི་གཙོ་ཆེ་བ་ཡིན་ཁ་ཆེ་དང་སྡེ་དགེ་རིག་མཛོད་ཁང་། རིག་མཛོད་ཁང་། དེ་ནས་སྨན་གྱི་ཡི་གེ་དང་། དེ་ནས་སྨན་གྱི་ཐང་ཀ་དང་། སྨན་གྱི་འོ་ཡ་གཤག་བཅོས་སྐོར། འདི་དཔེ་ཆ་དེ། དེ་ནས་འདི་གི་དཔེ་ཆ་ཡིན་ཁ་ཆེ་དང་འདི་ར་བྱས་ན་བརྗོད་གཞི། བརྗོད་གཞི། ད་ཡོད་ན་མེད་ན་འདི་རེད་ལ། རེད། ཚང་མ་འདི་སྨན་དང་པོ་གཞུང་འདི་གི་བརྗོད་གཞི། འོ་ཡ་སྨན་ལྟ་ཟིན་ཡིན་ན་འདྲ། འོ་ཡ། ཚང་མ་གི་དེ་ནི་བརྗོད་གཞི་ཟེར་གི་དེ་འདི་རེད། སྨན་ལ་བརྗོད་གཞི་ཡོད་ལ། རྩ་རྒྱུད། བཤད་རྒྱུད། མན་ངག་ཕྱི་མ་རྒྱུད། བརྗོད་གཞི། བརྗོད་གཞི་ཨེ་ཡོད། རྩ་རྒྱུད། བཤད་རྒྱུད། བཤད་རྒྱུད། མན་ངག་རྒྱུད། མན་ངག་རྒྱུད། ཕྱི་མ་རྒྱུད། ཕྱི་མ་རྒྱུད་ཟེར། བརྗོད་གཞི། གཙོ་ཆེ་བ། ཁོ་རྩོམ་པ་པོ་གཡུ་ཐོག་ཡོན་ཏན་མགོན་པོ་ཟེར་རེད། འདི་པར་སྔ་མ་ཡིན་བསམ་གི་ལེ། འདི་པར་རྙིང་རེད། པར་རྙིང་། ད་ལྟ་པར་གསར་པ་ཡོད་ལ་རེད། འདི་པར་གསར་པ་ཨ་སུ་རྒྱ་དེབ་ཟིག་ག་ཟིག་ཡོད་ལ་རེད། སློབ་ཕྲུག་ལ་མི་ཁྲིད་ཟིག་འོ་རེད་རེད། རྒྱ་དེབ་བཟོ་ཨ་ཡིན། འདི་ཉར་ཚགས་བཟོ་བཞག་བསམ་གི་ལེ། འདི་ཉར་ཚགས་བཟོ་ཟེར། གནའ་སྔ་མ་གི་དཔེ་ཆ་ཁོ་རེད། འོ་པར་ཤིང་ལ་བསྡད་ཡོད་ས་རེད། འོ་རེད། པར་ཤིང་ལ་ཚུད་བསྡད་ཟེར། རེད་རེད། ད་ལྟ་རེད། དེ་ནི་འདི་སྐུ་འདྲ་ཡིན་ན། འདི། སློབ་དཔོན་པདྨ་འབྱུང་གནས་སྐུ། ཁོ་སྨན་མཁས་པ་ཡིན་ཟེར། སྨན་མཁས་པ་ཡིན་ལ། སྨན་མཁས་པ་ཡིན་ཟེར། དེ་ནས་འདི་སངས་རྒྱས་སྨན་བླ། སངས་རྒྱས་སྨན་བླ་རེད། ད་ལྟ་རེད། དེ་ཚོ་དཔེ་ཆ་པོ་ཏི་མང་པོ་དེ་ཚོ་ཅི་འདྲ་རེད། དཔེ་ཆ་འདྲ་ཡིན་ན། དེ་ནས་འདི་སྨན་གྱི་སྐོར་དང་། དེ་ནས་བཀའ་བསྟན་འགྱུར། བཀའ་བསྟན་འགྱུར། བཀའ་བསྟན་འགྱུར་ནང་ལ་ཁོ་རང་སྨན་འདི་ཡོད་ལ་རེད། བཀའ་བསྟན་འགྱུར་ནང་ལ་སྨན་མང་པོ་འདུས་ཡོད་རེད། ཁོ་གི་སྐྲན་ནད་སྐོར་འདྲ། ཕོ་ཁ་ནང་སྐད་གི་སྐོར་འདྲ་འདྲ། དེ་གཙོ་ཆེ་བ་སྔགས་ཀྱི་སྐོར། སྔགས་ཀྱི་སྐོར། འོ་ཡ། སྨན་རིག་གཞུང་མང་པོ་ཅིག་ཡོད་རེད། རེད་རེད། དེ་ནས་འདི་ནང་ལ་མ་རྩ་ཨ་ནང་ལ་དཔེ་ཆ་མང་པོ་ཡོད་རེད། དེ་ནང་ལ་བཻ་ཌཱུརྱ་སྔོན་པོ། བཻ་ཌཱུརྱ་སྔོན་པོ་འདྲ་འདྲ། སྨན་གྱི་སྐོར། བཻ་ཌཱུརྱ་སྔོན་པོ་འདྲ་འདྲ། དེ་ནས་ཨ་ན་མན་ངག་སྨན་སྣ་དང་། དཔེ་ཆ་མང་པོ་ཅིག་འདུས་ཡོད་རེད། སྨན་གྱི་སྐོར་སྨན། དེ་ཡང་ང་ལ་བག་ཆགས་ཆེས་ཟབ་ཤོས་ནི་སྨན་རྩིས་ཁང་འདིས་སྔར་བཞིན་སྲོལ་རྒྱུན་གྱི་སྨན་གཞུང་དག་བཤད་བཞིན་འདུག། གཟིགས་མོ་ལྷན་རྒྱས། སྡེ་དགེ་ནི་ཟུར་ལུགས་བོད་སྨན་གྱི་ལྟེ་བ་ཡིན་ལ། ཟུར་མཁར་མཉམ་ཉིད་རྡོ་རྗེའི་རྗེས་སུ་སྡེ་དགེ་སྤ་ཕུང་དགོན་པའི་སི་ཏུ་ཆོས་ཀྱི་འབྱུང་གནས་ཀྱིས་ཁམས་ཁུལ་དུ་གསོ་རིག་སློབ་གྲྭ་ཐོག་མ་བཙུགས་ཤིང་། ཆོས་རྒྱལ་བསྟན་པ་ཚེ་རིང་མཆོག་གིས་ཟུར་ལུགས་ཀྱི་གསོ་རིག་སྨན་ཁང་འཛུགས་པ་ལ་རྨང་གཞི་བརྟན་པོ་བཞག་ཡོད། རེད་གི། ད་ང་ཚོ་བོད་སྨན་ལ་ཁོ་རང་ལུགས་ཅི་འདྲ་ཅི་འདྲ་ཡོད་ལ་རེད། ལུགས་འདྲ་ཅིག་ཁག་ཅིག་ཏུ་ཟུར་ལུགས་དང་གཞུང་ལུགས་ཡིན། ཟུར་ལུགས་དང་གཞུང་ལུགས་ཡིན། ཟུར་ལུགས་གཞུང་ལུགས་ཡིན། གཙོ་ཆེ་བ་ལ་ང་ཚོ་ཁམས་ཕྱོགས་སྡེ་དགེ་དར་རྒྱས། ཟུར་ལུགས། ཟུར་ལུགས་དེ་ཁམས་ཕྱོགས་ལ་དར་རྒྱས། དེ་དབུས་གཙང་ཕྱོགས་ལ་འགའ་ཅིག་གཞུང་ལུགས་དེ་དར། ད་ཁོ་རང་མིང་གི་ཐོགས་ཚུལ་ཆ་ནས་བཤད་ན། ད་ཟུར་ལུགས་ཟེར་རྒྱུ་དང་གཞུང་ལུགས་ཟེར་རྒྱུ་དེ། ཁོ་རང་ གསོ་བསྟན་པ་པོ་དང་འབྲེལ་བ་ཡོད་ལ་རེད་དོ། ཡང་མིན་ན་གཞན་པ་དང་ཅི་འབྲེལ་བ་ཡོད། གསོ་བསྟན་པ་པོ་དང་འབྲེལ་བ་ཡོད་ལ་རེད། དེ་ནས་ཁོ་ཡིན་ན་ཁོང་རྣམ་པ་ཡིན་ན་དེ་ནས། ཟུར་ལུགས་ཡིན་ན་ཟུར་མཁར་ཉང་གཉན་རྡོ་རྗེ། བྱང་ལུགས་ཡིན་ན་བྱང་པ་རྣམ་རྒྱལ་གྲགས་བཟང་། ཁོང་གཉིས་ཀྱི་གསོ་བསྟན། ཁོང་རྣམ་པ་གསོ་བསྟན་ཟེར། རེད། ཏག་ཏག་རེད། ད་ཁོ་གཉིས་རིག་གཞུང་འདྲ་དེ་ཁོ་རུ་རྒྱུད་བཞི་ལ་བརྟེན་གྱི་དེ་བཤད་མ་དགོས་པ་རེད་ལེ། རེད། དེ་ནས་ད་ཁོ་གཉིས་ཀྱི་ལག་ལེན་ཆ་ནས་ཡང་མིན་ན་གཞན་པ་གི་མི་འདྲ་ས་ཡོད་ཀྱི་རེད་ཨ། ཁོ་གཉིས་མི་འདྲ་ཡོད་ལེ་རེད། གཙོ་ཆེ་བ་འདྲ་ཡིན་ཁ་ཆེ་དུ་ད། སྨན་རྩྭ་གི་ཡིན་ཁ་ཆེ་དུ། དབུས་གཙང་ཁུལ་ལ་རྩྭ་སྨན་དུ་ཤིང་སྨན་གི་གཙོ་ཆེ་ཤིང་སྨན་གི་རིགས་ཉུང་ཆེ་བ། རྩི་ཤིང་ཉུང་ཆེ་གི་ཆ་ནས་རེད། ཉུང་ཆེ་ཆ། དེ་ནས་ཨ་ཙི་ཁམས་ཕྱོགས་སྨན་འདྲ་ཡིན་ཁ་ཆེ་དུ། དེ་ནས་རྩི་ཤིང་མང་། རྩི་ཤིང་མང་ཅིག་ཤིང་སྨན་དེ་མང་། ཤིང་སྨན་མང་ཅིག་དེ་ནས་ཁྱད་པར་འདྲ་ཅིག་ཡོད་ལེ་རེད། རེད། ད་སྨན་གི་སྐོར་ལ། ད་དེ་སྨན་གྱི་སྐོར་རེད་ལེ། དེ་ནས་རིག་གཞུང་སྐོར་ལ་ཡང་ཁྱད་པར་ཅི་འདྲ་ཡོད། རིག་གཞུང་སྐོར་ལ་ཡིན་ཁ་ཆེ་དུ་ལག་ལེན་འདྲ་ཅིག་ཡིན་ཁ་ཆེ་དུ་དེ་ཟུར་ལུགས་ཀྱི་ཡག་ཆེ་ལེ་རེད། ཟུར་ལུགས་ཀྱི་ལག་ལེན་དེ་ཡག་གཞུང་གི་སྐོར་ཡིན་ཁ་ཆེ་དུ་བྱང་ལུགས་ཀྱི་ཡག་ལེ། དེ་འདྲ་རེད། ཁྱད་པར་ཅིག་རེད་ཟེར། རེད། ད་ཁོ་རུ་ཟུར་ལུགས་འདྲ་ཡིན་ན་ཁོ་རུ་གསོ་བསྟན་པ་པོ་ཟུར་མཁར་ཉང་གཉན་རྡོ་རྗེ་ནས་དེ་ནས་ད་ལྟ་བར་གྱི་བརྒྱུད་རིམ་དེ་མདོར་བསྡུས་འདྲ་ཅིག་བཤད་ན་ཅི་འདྲ་ཞིག་རེད། བརྒྱུད་རིམ་མདོར་བསྡུས་ད་བསྡུས་བསྡུས་ཤིག་བཤད་ཁ་ཆེ་ད། དེ་རིག་གཞུང་མང་པོ་ཅིག་དེ་ནས་མི་དར་སྤེལ་བཏང་ནས་དེ་ནས་སི་ཏུ་ཆོས་ཀྱི་འབྱུང་གནས་གཙོ་ཆེ་ཡ། དེ་གི་ཁམས་ཕྱོགས་སྨན། ཨོ་རེད། དེ་ནས་སི་ཏུ་ཆོས་ཀྱི་འབྱུང་གནས་ཁོ་གི་སློབ་མ་ཀརྨ་བསྟན་འཛིན་ངེས་ལེགས། ཁོང་རྣམ་པ་གི་དེ་ནས་རིག་གཞུང་མང་པོ་ཅིག་དེ་ནས་ཨ་ན་ལ་སློབ་གྲྭ་དང་གསོ་རིག་གི་སློབ་གྲྭ་དང་། དང་པོ་གསོ་རིག་སློབ་གྲྭ་བཙུགས། སློབ་གྲྭ་ཆེ་བོ་བཙུགས། དེ་ནས་ཟ་དུས་དུས་ལ་དེ་ནས་མཁས་པ་མང་པོ་ཅིག་དར་སོང་། མཁས་པ་མང་པོ་ཅིག་ད་ཁོ་རུ་གྲུབ་ཆེན་ཐོག་ཐོག་རྒྱལ་པོ་དང་འབྲེལ་བ་ཡོད་ལ་རེད། དེ་ནས་གྲུབ་ཆེན་ཐོག་ཐོག་རྒྱལ་པོ་ར་ཅིག་ཁ་ཆེ་དུ་སྡེ་དགེ་ལ། ལྷ་ས་མི་ཤ་ཡང་སོ། ལྷ་ས་མི་ཤ་ཡང་དེ་གྲུབ་ཐོབ་ཐོག་ཐོག་རྒྱལ་པོ་གི་ན་ཐོག་རྒྱག་ལྷ་ཁང་ཟེར་གི་འདི་ན་ལྷ་ཁང་ཡོད་ལ་རེད་ད་ལྟ། དེ་ནས་སྡེ་དགེ་ལ་དགོན་པ་ལ་བྲག་མང་པོ་བྱས་སོ། དེ་ལ་སྨན་ཁང་དུ་གསོ་རིག་རྩ་ཟེར། དེ་ནས་བྲག་མང་ཟེར་བ་ཅིག་དང་པོ་གྲྭ་པ་མང་པོ་ལ། གྲྭ་པ་མང་པོ་ཅིག་བྲག་མང་གི། དེ་ནས་སློབ་གྲྭ་ཅིག་བཙུགས་སོ། གསོ་རིག་སློབ་གྲྭ་ཅིག་གསོ་རིག་སློབ་གྲྭ་དེ་ནས་གཙོ་ཆེ་བ་ན་ཅིག་དེ་ཀོང་ཕྲུག་ཡ། དོ། འཇུ་མི་ཕམ། ད་ང་ཚོ་འདི་སྡེ་དགེ་བོད་སྨན་ཁང་དེ་ད་ལྟ་ཁོ་རུ་ཟུར་ལུགས་དེ་གཙོ་བོ་ཆེ་བཟོ་ཤོར་རེད་ལ། གཙོ་ཆེ་ཟུར་ལུགས་དེ་བཟོ་ཟེར་རེད། ད་ལྟ་གཙོ་ཆེ་ཟུར་ལུགས་དར་ས་དེ་ལྟེ་གནས་དེ་ད་སྡེ་དགེ་རེད་ཟེར་རེད་ལ། ཁོ་རུ་ལ་ད་སྨན་གྱི་སྐོར་ལ་ཡིན་ན་ཡང་མིན་ན་ལག་ལེན་སྐོར་ཡིན་ན་ཁོ་རུ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་ཅི་འདྲ་ཡོད་ལ་རེད། ཐུན་མོང་བའི་ཁྱད་ཆོས་འདྲ་ཟེར་གི་ན་ད་དེ་དུས་དེ་ལ་དང་པོ་1959 ལོ་ལ་དེ་ནས་ན་ལ་མཉམ་འབྲེལ་སྨན་ཁང་བཙུགས་ཟེར། དེའི་ནང་ནས་བྲག་མོ་ལྷ་རྗེ་ཟེར་མི་ཅིག་ད་སྡེ་དགེ་རྒྱལ་པོ་གི་སྨན་བླ་སྨན་ཡིན་པ་ལ། དེ་འདྲ་ཞིག་བྲག་མོ་ལྷ་རྗེ་ཟེར་མི་ཞིག་ཡོད་ཟེར། དེ་གདན་འདྲེན་ཞུས་ཟེར། དེ་མཉམ་འབྲེལ་སྨན་ཁང་ནང་ལ་དེ་སྨན་པ་མང་པོ་ཅིག་དང་། དེ་ནས་མཉམ་འབྲེལ་སྨན་ཁང་དུ་བཙུགས་ཟེར། དེ་ནས་གཞི་མ་སྡེ་དགེ་གི་བོད་སྨན་ཁང་ཟེར་མི་དེ་དེ་ནས་ཚིག་རྩ་ད་འོང་ཟེར། ད་ལྟ་ལ་ཁོ་རུ་སྨན་གྱི་ཁྱད་ཆོས་གཙོ་བོ་འདྲ་དེ་དཔེར་ན་ང་ཚོ་མཁྲིས་པ་གི་སྐོར་ལ་རེད་དོ། ད་རླུང་གི་སྐོར་འདྲ་རེད་དོ། ད་སུ་འདྲ་ཅིག་ཁ་ཆེ་དུ་སྡེ་དགེ་གཙོ་ཆེ་ར་དེ་ཕོ་ཁ་གི། ཕོ་ཁ་དེ། ཕོ་ཁ་གི་སྨན་གྱི་སྐོར་ཡག་ཤོས་དེ་རེད། དེ་གཙོ་ཆེ་ར་ཅིག་སྡེ་དགེ་ལ་ད་སུ་སྨན་ཡག་ཤོས་འདྲ་དེ་ཕོ་ཁ་གི་སྨན། ཕོ་ཁ། ཨོ་ཡ། འཇུ་མི་ཕམ་གི། འཇུ་མི་ཕམ་གི་མཛད་པའི་གི་དེ་ནས་མི་ཕམ་ཟླ་ཤེལ་ཟེར་བ་ཅིག་ཡོད། མི་ཕམ་ཟླ་ཤེལ། དེ་དང་གྲུབ་ཐོབ་ཐོང་ཐོང་རྒྱལ་པོ་གི་མཛད་པའི་གི་གྲུབ་ཐོབ་རི་དགའ་ཟེར་བ་ཅིག་དེ་སྡེ་དགེ་བོད་སྨན་ཁང་ད། ཁོ་རུ་ཁྱད་ཆོས་འདྲ་དེ་གཙོ་བོ། ཁྱད་ཆོས་ཡག་མོ་ཅིག་ཡོད་ལ་ཅིག་ད་ལྟ་སྨན། ལགས་སོ་ལགས་སོ། ཕོ་ཁ་སྨན་སྐོར། ཕོ་ཁ་གི་སྨན་དེ་གཙོ་བོ་ཡིན་ས། གཙོ་ཆེ་ཡག་མོ་ཅིག་ཡོད་ལ་རེད། ད་རྗེས་ཕྱོགས་ལ་ཁོ་རུ་འཕེལ་རྒྱས་འདྲ་དེ་ཅི་འདྲ་འདྲ་ཅིག་ཡིན་གྱི་རེད། ད་གཞན་དག་ར་ཅིག་ཁ་ཆེ་དང་འཕེལ་རྒྱས་དེ་ཡག་མོ་འགྲོ་ས་རེད། ད་ད་འདྲ་ཟོ་དེ་དུས་ལ་གནའ་སྔ་མ་གི་མེས་པོ་མང་པོ་ཡོད་ར། རེད། མཁས་པ་མང་པོ་གི། རེད། ད་ནི་ཨ་ན་ལ་ད་སི། ཨོ་རེད། ད་ཚ་དེ་དུས་ད་དེ་གི་སློབ་རྒྱུད་དང་སློབ་མ་མང་པོ་ཡོད་ར། རེད་རེད། གཅིག་གི་གཅིག་ལ། རེད། ཨོ་ཡ། མི་ལ་ཅི་ཟེར་གི་རེད་གོ། རྒྱུ་མཚན་འདྲ་དེ་བཟོ་འོང་ན། དེ་ནས་སུ་ད་ཟུར་ལུགས་དེ། ཁོ་ཚོ་སྨན་སྐོར་ལ་ད་སྡེ་དགེ་ལ་ཡག་ཤོས་ཅིག་རེད་ཙ་རེད། འོ་ཡ། ཨ་ན་ལ་ཨུ་སུ་ར་ཡིན་ཁག་ཅིག་ཏུ་སྨན་པ་ཆེ་བོ་མང་པོ་ཡོད་རེད། རེད་རེད་རེད། ཏག་ཏག་རེད་ཏག་ཏག་འདི་ནང་སྨན་ཐང་ཨ་རེད། འདི་ནང་སྨན་ཐང་བརྗོད་ཡོད། ཨོ་བརྗོད་ཀྱི་ཡོད་ལེ་རེད། དེ་ནས་གཙོ་ཆེ་ང་ཚོ་སྨན་ཐང་དེ་དུས། གཙོ་ཆེ་འདི་སྡོང་པོ་དེ་རྩ་རྒྱུད་ཀྱི་ནང་རེད། རྩ་རྒྱུད། ཨོ། དེ་ནས་རྩ་རྒྱུད་ཀྱི་ནང་གཙོ་ཆེ་རྒྱུད་བཞི་ཟེར་ཡོད་རེད་ཨ། ཡོད་རེད། ང་ཚོ། ཨོ་རེད། རྒྱུད་བཞི་གི་ནང་ལ་དེ་ནས་རྩ་རྒྱུད་བཤད་རྒྱུད་མན་ངག་ཕྱི་མ་རྒྱུད་བཞི་གི་ནང་ལ། དེ་ནས་རྩ་རྒྱུད་ཀྱི་ནང་ལ་འདྲ། ཁོང་ཚང་མ་མདོ་བསྡུས་གང་ན་154ཡོད་ལེ་རེད། ལེའུ་154། ཨོ་རེད། དེ་གི་ནང་ལ་ལེའུ་དང་པོ་རྩ་རྒྱུད་ཀྱི་ནང་ལ་ཐང་ཀ་བཞི་ཡོད་ལེ་རེད། ཁོ་མིན་བཤད་ཟིན་ན་རེད་ཁོ། རྩ་རྒྱུད་སློབ་ཁྲིད་བཟོ་རེད། སློབ་ཁྲིད་བཟོ་རེད། སློབ་ཁྲིད་བཟོ་རེད། སློབ་ཁྲིད་བཟོ་ཟེར་དེ་རྩ་རྒྱུད་ཟེར། རྩ་བ་རྒྱུད་དང་པོ་མི་གང་དུ་ཁོ་ཆོག་ཚུལ་དང་དེ་ལས་མི་ལས་འདྲ་པས། ད་ཅི་ཟེར་གི་ན་ནད་ལ་ལུགས་དང་མཁྲིས་པ་རླུང་མཁྲིས་བད་ཀན་གསུམ་བཤད་གི་གཙོ་ཆེ། ཨོ། དེ་ནང་ལ་བཤད་འོང་དུས་དེ་ལ་དེ་རྩ་རྒྱུད་ཀྱི་ནང་ལ་ཐང་ཀ་བཞི། ཨོ་ཡ། བཤད་རྒྱུད་འདི་ཕྱི་མ་རྒྱུད་ཀྱི་མེ་བཙའ་གི་སྐོར། མེ་བཙའ་གི་སྐོར། གདན་ས། མེ་བཙའ་གདན་ས་གཙོ་ཆེ་འདི་གསུམ་གོ་རིམ་དེ་རེད། དེ་ནས་འདི་བཤད་རྒྱུད་ཀྱི་ནང་ལ་ད་རིན་པོ་ཆེ་སྐོར། ཨོ་ཡ། དེ་ནས་རྩྭ་སྨན་ཤིང་སྨན། སྲོག་ཆགས། སྲོག་ཆགས་ལ་སོགས་པ་དེ་ནས་སྨན་རིགས། ད་རྒྱུ་ཆ་རེད་ལས་གཙོ་ཆེ། རྒྱུ་ཆ་གི་ཆུང་། དེ་ནང་ལ་བཤད་རྒྱུད་ནང་ལ་ཐང་ཀ་ནང་ལ་རེད། འདི་གི། དེ་ནས་འདི་ར་ཅིང་ཀ་ཆེ་དུ་ལ་རྩ་འདྲ་ལྡན་སྣོད་ལྡན་སྣོད་དུ་ཨོ་ཡ་ལ་རྩ་ད་འདི་གཙོ་ཆེ་ལྡན་སྣོད་སྐོར་དུ་ནད་ལ་ལུགས་དང་། དེ་ནས་རྩ་ལྟ་ལུགས་དང་ནད་འབྱུང་ཚུལ་དང་དེའི་སྐོར། ཨོ་གདན་ཁ་སྐོར་ལ། ཨོ་གདན་ཁ་སྐོར་དང་ད་སྐོར་རེ་ནད་ན་ལུགས་དང་ནད་ལྟ་ནད་བརྟག་ལུགས་དང་བཅས་པ་འདི་ཐང་ཀ་ཅིག་རེད། ལགས་སོ་ལགས་སོ། ཨོ། སྨན་རྩིས་ཁང་དང་དེ་ཡི་འབྲེལ་གཏུག་ཁང་། ད་དུང་འགོ་འཛིན་གཞོན་པ་དབང་ཆེན་ལགས་ཀྱི་ངོ་སྤྲོད་ལས། ཟུར་ལུགས་བོད་སྨན་གྱིས་རྒྱ་ཆེ་བའི་མང་ཚོགས་ལ་ཕན་བདེ་བསྐྲུན་དང་སྐྲུན་བཞིན་ཡོད་པ་ཤེས།